འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་གྱི། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ནས། ད་2026ནང་ལོགས་ལ་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ད་ར་ཤི་ཡ་དེ་གས་ཡུ་ཁུ་རེན་ལ་ཨ་ནི་ཅིག་2026ནང་ལོགས་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཡེ་ཤུ་གི་ཆོས་ལུགས་Orthodox Eastern Celebration ལོ་ཡ་དེ་འདྲའི་གི་ད་ཆོས་ལུགས་དང་འབྲེལ་བའི་གི་དགོང་ཚན་འདྲ་ཅིག་འཁེལ་བསྡད་པའི་དུས་ཆེན་འདྲ་ཅིག་ད་དེའི་གི་རྗེས་ལ་ཨ་ནི་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་སྐོར་སྲིད་ན་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་འདི་གི་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པའི་ཆགས་མ་སོང་། རེད་དེ་ཨ་ནི་ཅིག་དེ་བར་ལ་ཅིག་མེ་འཕེན་མཚམས་འཇོག་དང་དེ་འདྲ་གི་གནས་ཚུལ་བཟང་པོ་ཅིག་ཅིག་བྱུང་མེད་པ། མུ་མཐུད་ནས་དམག་འཁྲུག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་ཡིན་པ་ཡིན་ནའི་ད་དེ་ཚར་བའི་གི་རྗེས་ལ་ཨ་ནི་ཅིག་ར་ཤི་ཡ་གི་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ཨ་ནི་ཅིག་2026ནང་ལོགས་ལ་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་རྒྱབ་རྒྱུ་དེ་ཨ་ནི་གནམ་དམག་གི་འཐབ་རྒོལ་ནང་ལོགས་ལ་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་ཨ་ནི་ཅིག་འཕུར་གྲུ་དང་འབར་མདེལ་གཉིས་ཟུང་འབྲེལ་གྱི་ཐོག་ནས་བརྒྱབ་ནས་དེ་གཉིས་བསྡོམས་པ་ཡིན་ན། ད་ཆོད་སྡོམ་ཕལ་ཆེར་700ལྷག་ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་འཕུར་གྲུ་དང་འབར་མདེལ་གཉིས་བསྡོམས་པ་ཡིན་ན་གྲངས་ཀ་དེ་དེ་འདྲ་གི་མང་པོ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་རྒྱབ་ས་འདྲ་དེ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་དེ་ནས་གྲོང་ཁྱེར་ཆེན་པོ་མང་པོ་དང་། ལྷག་པར་དུ་ཁོ་རང་ཚོ་གི་ཨ་ནི་གྲུ་ཚུགས་ཀྱི་གྲོང་ཁྱེར་ཨོ་ཌེ་ས་ལོ་ཡ་འདི་ཚོ་ནང་ལོགས་ལ་ཨ་ནི་ཤུགས་ཆེན་པོ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ད་རྒྱབ་ས་དམིགས་གཏད་བྱེད་ས་འདྲ་བཤད་ས་བྱས་པ་ཡིན་ན། ཨ་ནི་ཅིག་དམག་མི་གི་ལྟེ་གནས་དང་ནུས་ཤུགས་ཀྱི་ལྟེ་གནས་ཙམ་མ་ཟད་པའི་གི་དེ་ནས་མི་མང་སྡོད་ས་གི་ཁང་པ་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ། ལྷག་པར་དུ་ཨ་ནི་ཅིག་མི་མང་དེ་ཚོ་སྙིང་རྗེ་མཚན་གཉིད་ཁུག་ནས་བསྡད་བསྡད་པའི་སྐབས་སུ་དེ་ནས་ཧོ་ཐུ་ཀ་ལས་ད་འབར་མདེལ་དེ་འདྲ་དྲག་རྒོལ་ཕོག་ནས་དེ་ནས་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་བཅུག་གི་ཁང་པ་གཏོར་སྐྱོན་གཏོང་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་གི་མཇུག་འབྲས་ལས་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ན་ག་རེ་བཤད་གི་འདུག་ཟེར་ཙམ་པ་མི་16ལྷག་ཙམ་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ཆུང་ཤོས་དེ་ཚོ་ཡིན་ན་སྤུ་གུ་ཕྲུ་གུ་ལོ་12ཙམ་དེ་འདྲ་ཡོད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ད་མི་100ལྷག་ཙམ་ཅིག་ལ་རྨས་སྐྱོན་བཏང་ནས་དེ་ཚོ་ནང་ལོགས་ནས་མང་པོ་ཅིག་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་དང་མཉམ་དུ་ལ་ནི་གོང་ཞུས་ལྟར་ད་མི་མང་སྡོད་ས་གི་ཁང་པ་དེ་ཚོ་ལ་རྒྱག་འོང་དུས་ཁང་པ་དཔེ་མི་སྲིད་ཀྱི་མང་པོ་དེ་འདྲ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ། ད་ཅིག་འཕུར་གྲུ་དང་འབར་མདེལ་གྱི་གྲངས་ཀ་དེ་ཚོ་ལྟ་བ་ཡིན་ན་དཔེ་མི་སྲིད་ཀྱི་མང་པོ་རེད་ཚར་དུས་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་ད་གཏོང་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་གི་རང་བཞིན་གྱི་དེ་འདྲ་གི་གནས་ཚུལ་རེད་འདུག་མི་འདུག་དེ་བཞིན་གྱི་ནི་ཁོ་རང་ཚོ་གི་ཅིག་ད་དམག་གི་ལྟེ་གནས་དང་ནི་ཅིག་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་ངན་པ་ཕོག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། ད་དེ་འདྲ་ཡིན་ན་ནི་ཅིག་གོང་ཞུས་ལྟར་2026ནང་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་དུས་དེ་ལ་ཡུ་ཁུ་རེན་གྱི་སྲིད་གཞུང་གི་ངོས་ནས་ར་ཤི་ཡ་གི་ད་རྦད་དེ་སྔར་ལས་སྡུག་ཙམ་གྱི་ཅི་ཟེར་གི་རེད་གོ་ཅིག་དྲག་ཤོས་པ་གི་བྱ་བ་ལས་ཐོག་ནས་དྲག་རྒོལ་དྲང་མོ་ཞིག་འདི་འདྲ་གི་བྱེད་ཚུལ་གི་རེད། ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་མང་པོ་ཅིག་གི་གནས་ཚུལ་ཐོན་པ་བཤད་པ་ལྟ་བ་ཡིན་ན་དེའི་ཁོ་གཉིས་བར་གི་ད་ཅི་ཟེར་གི་རེད་གོ་ཅིག་ཆོས་ལུགས་ཀྱི་དུས་ཆེན་ཡང་ན་དགོང་ཚན་འདི་གི་རྗེས་ལ་བྱུང་བའི་གི་གནད་དོན་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་ལ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་སྔར་ལས་ལྷག་ཙམ་གི་ཅིག་ད་རྒྱབ་སྐྱོར་བྱེད་རྒྱུ་གི་དེ་འདྲ་གི་ཁོ་རང་ཚོ་དམིགས་བསལ་གི་ཚོགས་འདུ་ཚོགས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཡོང་དུས། དེ་ཡིན་ཙང་མ་ད་དེའི་གི་རྗེས་ལ་ཨ་ནི་བྱུང་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཅིག་ཆེད་མངགས་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཅིག་བརྡ་ལན་གསལ་པོ་སྟོན་ཡག་དང་རྐང་བཙུགས་ནས་ཅིག་དེ་འདྲ་གི་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཆེད་དུ་སྟོན་ཡག་གཙོ་བོ་ཅིག་ད་རེས་དམིགས་ཡུལ་ཟིན་པའི་ཐོག་ནས་དྲག་རྒོལ་འདི་བྱས་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ནང་ནས་ཀྱི་དྲག་རྒོལ་གསར་ཤོས་དང་ཆེ་ཤོས་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་ནས། དེ་གནས་ཚུལ་གཞན་པ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ད་རྒྱུན་ལྡན་ནང་བཞིན་འགྲོ་བཞིན་པ་དམག་འཁྲུག་ཟེར་གི་རེད་པ། དེ་འདྲ་རེད་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་མེད་པ། ད་ལོ་ལྔ་པ་དེ་འགྲོ་བཞིན་པ་ཟེར་གི་རེད་པ། གང་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་བྱུང་ཡོད་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།